དོན་དག་ལས་ཡོད་དེ་གི་དེ་ལྟར་དུ་གཞན་དོན་དུ་དེ་གི་ད་རིག་པའི་གནས་ལྔ་དང་རིག་པའི་གནས་བཅུ་ཆ་ག་བསླབ་ཁ་བྱས་ཞོག་ད་ནི། གང་བསླབ་ན་དེ་གི་མདོར་ན་དེ་གི་བསོད་ནམས་གི་བསགས་པའི་དེ་གི་རྒྱུ་ཡིན་ནི་རེད། དེ་གི་དེ་ཡིན་ན་བཟོ་དང་གསོ་བ་ལ་སོགས་པ་རིག་པ་ལ་སོགས་པ་གང་བསླབ་གི་བསྡད་ན་ད་ནི་དོན་གི་ཐོག་ལ་དེ་གི་བསོད་ནམས་ཀྱི་དེ་གི་རྒྱུ་ཉིད་དུ་གྱུར་ནི་རེད་གསུངས་རེད་ནི། དེའི་ཕྱིར་ན་ད་བན་དེ་ཞིག་གི་ཡིན་ན་ད་ནི་དེ་གི་དེ་བསླབ་དགོས་ནི་རེད། དེ་གི་ཡིན་གཅིག་མིན་གཅིག་དེ་གི་བསླབ་དགོས་ནི་རེད། དཔེར་ན་རིག་པའི་གནས་ལྔ་བརྩིས་ན། རིག་པའི་གནས་བཅུ་བརྩིས་ན་དེ་གི་ད་སྔོན་ནས་ད་གི་བར་དུ་ནི་དེ་གི་སྲོལ་རྒྱུན་གི་རིག་པའི་གནས་བཅུ་དེ་ནི། ཐོག་མ་ནས་ད་གི་བར་དུ་ནི་དེ་གི་གཙོ་བོ་དེ་ནི་དེ་གི་ད་དེ་དེ་གི་འདི་བན་དེ་ཞིག་གི་ད་ནི་ཧ་ལས་པ་མང་བོ་ཟིག་དེ་གི་སློབ་སྦྱོང་ཡོད་ནི་རེད། དེ་གི་ད་དེ་སྲོལ་རྒྱུན་གི་ཐོག་ལ་ད་རུང་ཡིན་ན་དེ་དང་འདྲ་འདྲ་ཡིན་ད་ནི་བན་དེ་ཞིག་གི་དེ་གི་རིག་པའི་གནས་བཅུ་དེ་ཨ་ཙི་དེ་གི་སློབ་དགོས་གི། དེ་གི་ཆི་ག་རེད་ཟེར་ན་དེ་གི་ད་བན་དེ་ཞིག་གི་དེ་གི་ཅིག་སློབ་མ་ཐོན་ནས་བཟུང་སྟེ་དེ། ད་སློབ་གྲྭ་གི་ནང་ན་དེ་གི་ད་ཇེ་ཉུང་ཇེ་ཉུང་ཡི་ཁྱེར་འོང་ད་ནི་དེ་གི་ད་ཅང་མེད་ཀྱི་དེ་གི་འགྱོ་བོ་ནི་རེད། དེ་གི་སློབ་གྲྭ་ཆེ་གི་ནང་ན་དེ་གི་བོད་ཡིག་འདྲ་ཟིག་དེ་ཡིན་ན་དེ་གི་ད་དེ་གི་དེ་དེ་གི་བོད་ཡིག་ད་སློབ་གྲྭ་ཆེ་གི་ནང་ན་ནི་ཚན་པ་གཅིག་ཙམ་ཟིག་ད་སློབ་ཁྲིད་གཅིག་ཙམ་ཟིག་མ་གཏོགས་པ་གཞན་ཐམས་ཅད་པོ་དེ་གི་གང་ཁྲིད་ན་དེ་གི་རྒྱ་ཡིག་གི་ཁྲིད་དེ་ཁྱེར་འོང་ད་ནི་དེ་གི་ད་དེ་གི་སློབ་ཚན་གཞན་པ་གང་དང་གང་ཟིག་དེ་ན་ཆ་ག་དེ་གི་རྒྱ་ཡིག་གི་ཁྲིད་ཀྱི་ད་ནི་དེ་འདྲ་དེ་བོད་ཡིག་དེ་གི་ད་རང་བོད་གི་སྐད་ཡིག་ཟིག་ག་ནི་དེ་གི་དེ་ནང་ན་སློབ་ཚན་གཅིག་འདྲ་ཟིག་མ་གཏོགས་པ་མེད་ཀྱི་དེ་རིགས་ད་ནི་དེ་གི་ད་སོང་ཚར་རེད། དེ་འདྲ་དེ་འདྲ་བ་ཟིག་གི་ང་ཆོ་འདྲ་ཟིག་དེ་ཡིན་ན་དེ་གི་ད་སློབ་གྲྭ་ཡང་མང་ཆེ་བ་ཟིག་གི་དེ་རེད། ད་ཡང་སློབ་གྲྭ་ཨུ་ཟིག་གི་དེ་གི་ད་རེད། འདི་ན་ད་དེ་གི་གཙོ་བོ་དེ་ནི་དེ་གི་ད་དེ་རིག་གནས་འདྲ་དེ་ཆ་ག་གང་ཟིག་ཁྲིད་ན་སློབ་ཚན་ཆ་ག་དེ་བོད་ཡིག་གི་ཐོག་གི་དེ་གི་ཁྲིད་ཀྱི་དེ་ད་ནི་དེ་འདྲ་རྒྱ་ཡིག་དེ་གཙོ་བོ་ཞོར་ལ་དེ་གི་སྦྱང་རྒྱུ་འདྲ་བོ་ད་དེ་མོ་འདྲ་ཟིག་སློབ་དེ་གི་དེ་ཁྲིད་སྟངས་གི་དེ་མི་འདྲ་བ་གཉིས་ཡོད་ནི་རེད། ད་ནི་དེ་གི་ད་དེའི་དེ་གི་དེ་རྒྱ་ཡིག་གི་དེ་གི་ད་རེད། དེ་དེ་གཙོ་བོ་རྒྱ་ཡིག་བོད་ཡིག་གི་གཙོ་བོའི་ཁྲིད་ཀྱི་དེ་གི་ཁྲིད་ཚུལ་ཅན་པོ་དེ་མེད་ཀྱི་ཚར་རེད། དེ་གི་ད་དེ་ཟིག་གི་ཆ་ག་དེ་ནི་དེ་གི་མདོར་ན་རྒྱ་ཡིག་ཏག་ཏག་དེ་གི་གཙོ་བོ་ཡི་དེ་གི་འགྱོ་རྒྱུ་རེད། དེ་གི་ད་དེའི་ནང་ན་དེ་གི་བོད་ཡིག་ཟིག་བརྩིས་དེ་དེ་ནི་རང་བོད་གི་སྐད་ཡིག་ཟིག་བསླབ་རྒྱུའི་ཆེད་དུ་ནི་དེ་གི་ད། དེ་གི་ཞོར་འདྲ་ཟིག་མ་གཏོགས་པ་དེ་གི་ཅང་ཡོད་ནི་མ་རེད། དེ་གི་དེ་མེད་པའི་རྒྱུ་མཚན་གི་ནི་དེ་གི་དེ་མོ་གི་སློབ་གྲྭ་གི་ནང་གི་དེ་གི་ཡོང་ནི་དེ་དཔེར་ན་ཡ་དེ་གསེར་རྟ་རྫོང་གི་དེ་གི་ཞ་ཡི་ཆ་ག་བརྩིས་ནི་འདྲ་འདི་མོ་གི་སྐོར་བ་དེ་ནི་དེ་གི་ད་ཅང་དེ་གི་བོད་ཡིག་ཅང་ཕལ་ཆེར་མི་ཤེས་གི་བརྩིས་དེ་གི་ཆོག་གི། དེ་གི་དེ་མོ་རེད། བོད་ཡིག་ཕལ་ཆེར་ཅང་མི་ཤེས་གི། ད་བོད་ཡིག་ཙམ་ཟིག་ག་དེ་གི་མ་ཤེས་ནི་བཟུང་སྟེ་དེ་ནི་དེ་གི་རིག་པའི་གནས་ལྔ་དང་རིག་པའི་གནས་བཅུ་ཟིག་ད་ཧ་རི་ལ་ཟེར་རི་ཐར་ཅི་དེ་གི་དེ་བཤད་ཤེས་ནི་མ་རེད། དེ་ཤེས་དོན་ཟིག་ག་དེ་གི་ཡོད་ནི་མ་རེད། དེ་མོ་རེད། དེ་འདྲ་དེ་རིགས་སོང་དུས་དེ་དེ་གི་ད་ཡར་དེ་གི་དེ་དཔེར་ན་དེ་གི་སློབ་འབྲིང་དང་ནི་དེ་གི་སློབ་གྲྭ་ཆེན་མོ་དང་འདི་ཞིག་གི་ནང་ན་ཡར་དེ་གི་དེ་ཡང་དེ་གི་བོད་གི་དེ་གི་ཡི་གེ་གི་དེ་གི་སློབ་ཚན་དང་དེ་མོ་ཆ་ག་ཡག་ཤ་ཆ་ག་དེ་གི་མ་འོ་ནི་བཟུང་སྟེ་དེ་ཨོ་དེ་གི་ད་དེ་ཟིག་གི་ནི་ཡང་དེ་གི་ད་སློབ་ནོ་ཇེ་ཉུང་གི་ཡོད་རྒྱུ་ཆི་ག་རེད་དེ་ཡར་སོང་དུས་རྒྱུགས་སྤྲད་ཚ་སློབ་གྲྭ་ཆེན་མོ་དང་དེ་ཞིག་གི་ནང་ན་ཞིབ་འཇུག་སློབ་མ་དེ་ཆ་ག་ཐུན་མོང་མ་འོ་ཙི་གི་ད་འགབ་ཟིག་གི་ཅིག་བཏོན་ན་ཡར་འགྱོ་ས་མེད་དེ་ད་འོ་ནི་མིན། ད་དེ་རིགས་ཟིག་གི་དེ་གི་ད་རེད། ད་སློབ་གྲྭ་ཆ་ག་དེ་མོ་འདྲ་གི་ལོག་རྒྱུ་འོ་ནི་རེད། ད་དེ་ཟིག་གི་ནི་དེ་གི་དེ་ཟིག་གི་དེ་གི་ད་སློབ་གྲྭ་ཅིག་གི། དེ་རིགས་དེ་གི་བོད་ཡིག་དང་བོད་ཀྱི་རིག་གནས་སྲོལ་རྒྱུན་གྱི་རིག་གནས་དེ་གི་མ་ཤེས་ཟིག་གི་དེ་གི་ད་དགོན་པ་ཞིག་གི་སྒོར་སྒོར་ཡིད་ཀྱི་མ་གཏོགས་པ་དེ་གི་ད་དེ་གི་བན་དེ་ཞིག་གི་སྒོར་སྒོར་ཡིད་ཀྱི་མ་གཏོགས་པ་ཡོད་ནི་མ་རེད། དེ་དེ་མིན་ན་འདྲ་ཟིག་དེ་ན་ད་སྔན་ཆད་སྔན་ཆད་འདྲ་ཟིག་དེ་ན་སྤྱི་ཚོགས་རྙིང་བའི་རིང་ལ་དེ་གི་ད་བོད་ལ་ཡིན་ན་དེ་གི་དེ་གཙོ་བོ་དེ་དེ་གི་ད་དགོན་པ་ཆ་ག་རེད། དེ་གི་དེ་དེ་གི་དེ་མ་ཡིན་པའི་མི་སྐྱ་གི་ནི་དེ་གི་སློབ་གྲྭ་འདྲ་འདྲ་དེ་མོ་དེ་གི་ག་ལ་གང་འཚམ་རེ་དེ་གི་ཡོད་རེད། ད་ནི་གཙོ་བོ་དེ་ནི་དགོན་པའི་གྲྭ་ས་དང་དེ་ཆ་ག་ནི་དེ་རིག་པའི་གནས་ལྔ་བོ་ཐམས་ཅད་པོ་དེ་གི་དེ་བསླབ་འོང་ནི་དེ་མོ་རེད། ད་ལྟ་ལོ་རྒྱུས་ཀྱི་ཐོག་དེ་ཁྱེར་འོང་ནི་ཡིན་ན་ང་ཅག་གི་ལོ་རྒྱུས་ཀྱི་ཐོག་ནི་དེ་གི་མཁས་པ་དེ་གི་མི་སྣ་སྐད་གྲགས་ཅན་ཆ་ག་གང་ཡིན་ན་ད་ནི་དེ་གི་ད་ཅིག་ཆོས་པ་དང་ནི་དེ་གི་རབ་བྱུང་འདྲ་ཅིག་དེ་མོ་ཏག་ཏག་མང་ཆེ་བ་དེ་དེ་མོ་ཟིག་དེ་གི་རེད། ཡིན་ན་དེ་མོ་རེད། ད་དེའི་ཕྱི་ནས་དེ་གི་ཡང་ཅིག་སློབ་གྲྭ་གི་ནང་ན་ད་ནི་ག་ལ་གང་འཚམ་ཟིག་དེ་གི་སྦྱང་གི་ཡོད། དེ་གི་ཁྱད་པར་དུ་དཔེར་ན་དེ་གི་ད་རེད། ད་ཚེ་ཏན་ཞབས་དྲུང་དེ་གི་ད་རེད། དམུ་དགེ་བསམ་གཏན་ལ་སོགས་པ་དེ་མོ་ནི་དེ་གི་ད་སྔ་མ་གི་ནི་དེ་གི་ད་སྤྱི་ཚོགས་རྙིང་བའི་རིང་གི་ནི་མཁས་པ་ཁ་ཤས་ཟིག་དེ་གི་ལྷག་ཡོད་ནི། ཁོང་རྣམ་པ་གི་ནི་དེ་གི་ད་དེ་སློབ་གྲྭ་ཁ་ཤས་གི་ནི་དགེ་རྒན་ཡིན། ད་ནི་དེ་རིགས་ཡིན་གི་དེ་གི་ཐ་ཚོད་དེ་ཡང་འཇིག་ཁ་ཟིག་དེ་གི་སློབ་གྲྭ་ཞིག་གི་ནང་ན་ད་ནི་དེ་གི་ཡང་བོད་གི་རིག་གནས་འཇིག་ཁ་ཤེས་ནི་དེ་མོ་འདྲ་སྐོར་ཅིག་དེ་གི་ཡོད་ནི་རེད། དེ་གི་ད་དེ་ཞིག་གི་སྐོར་དུ་ད་ལྟ་ཡིན་ན་ད་ནི་དེ་གི་ད་ལྟ་ཡར་ཅིག་ལོ་ལོ་ནས་དེ་རིགས་ཡོད་རེད། ད་ཡིན་ན་དེ་གི་བོད་གི་རིག་གནས་ཅིག་ཡག་འདྲ་བོ་ཤེས་ད་ནི་དེ་རིགས་ཡོད་རེད། དེ་གི་དེ་ད་འདྲ་ཟིག་ཁ་ཕྱོགས་ད་ནི་དེ་གི་ད་སློབ་གྲྭ་གི་ནང་ན་ད་རེས་འཛིན་ནོ་རེད། དགེ་རྒན་ན་དེ་གི་ད་ཅིག་དཀའ་མོ་ཡིན་གྱི་རེད། ད་ནི་དེ་གི་གཙོ་བོ་དེ་གི་སློབ་ཁྲིད་དེ་ཆ་ག་མ་བོ་ཚར་ནས་བཟུང་སྟེ་དེ་དེ་གི་རྒྱུ་མེད་ཙིག་གི་དེ་གི་འབྲས་བུ་ཟིག་དེ་གི་འབྱུང་རྒྱུ་ད་དཀའ་མོ་ཡིན་ནི་རེད། དེ་གི་འབྲས་བུ་གང་ནས་འབྱུང་། དེ་ཟིག་གི་དེ་གི་ད་རིག་པའི་གནས་སང་ནང་དེ་གི་ད་དེ་ལྟ་བུའི་སློབ་གྲྭ་གི་ནང་ནས་ཡོང་ནི་དེ་གི་སློབ་མ་ཆ་ག་ཡིན་ན་ད་བོད་ཡིག་ཟིག་དེ་གི་འདོན་ཤེས་ན་འདྲ་མིན་བཅོ་བརྒྱད་དེ་གི་ད་དེ་མོ་ཟིག་མ་གཏོགས་པ་རིག་པའི་གནས་ལྔ་ཚོ་དེ་གི་ད་དཀའ་མོ་གི་ལོག་བསྡད་ཡོད་ཀྱི་འདྲ་བོ་དེ་མོ་རེད་ཨ། དེ་དེ་ཡིན་ཟིག་གི་དེ་གི་ད་དེ་གི་འདི་རིགས་གྲྭ་བ་ཆ་ག་ཡིན་ན་ད་ནི་རིག་པའི་གནས་ལྔ་བོ་དེ་ཅིག་ཡིན་གཅིག་མིན་གཅིག་གི་དེ་གི་ཐུན་མོང་སྦྱང་དགོས་ནི་རེད་ཟེར། དེ་གི་གཅིག་ཏུ་བཤད་ན་ཁ་སང་དེ་རིང་དུས་ཚོད་ཀྱི་དབང་དུ་བྱས་ན་ཡང་ཡང་བསྐྱར་དེ་གི་གྲྭ་བ་རྣམས་ཀྱིས་ནི་ཐུ་ཐུ་ཡིས་དེ་གི་སྦྱང་དགོས་ཀྱི་དུས་ཚོད་ཟིག་ཤར་སོང་རེད། དེ་གི་གཅིག་དེ་རེད། གཉིས་དུ་ནི་དེ་གི་གྲྭ་བ་ཆ་གི་དེ་གི་སྒོར་སྒོར་གྱི་དེ་གི་སྦྱང་དུས་དེ་ཆི་རིགས་ཟེར་ནས་ན་ནི་གྲྭ་བ་ཆ་གི་སྒོར་སྒོར་དུ་སྦྱང་དུས་དེ་མང་ཆེ་བ་ཟིག་གི་ལྷག་བསམ་རྣམ་དག་གི་སྒོ་ནས་དེ་རིགས་སྦྱང་ངེས་དེ་དེ་ད་ནི་དེ་འཕྲོ་དེ་ནི་ཆེད་དུ་ནི་དེ་གི་མདོར་ན་རང་གི་ནི་དེ་གི་ད། བྱ་བ་གང་ཅན་པོ་དེ་གི་བཞེངས་ན་དེ་ཅན་པོ་ལ་དེ་གི་ཆེད་དུ་དེ་རིགས་བཞེངས་ཁྱེར་འོང་དུས་དེ་བ་འདི་ཆེ་གི་བཞེངས་ན་དེ་གི་གཏིང་ཟབ་མོ་ཟིག་དེ་གི་ཤེས་གི། དེ་གི་ད་བཞེངས་ཡག་ཧ་ཟིག་བཞེངས་གི། ད་གཏིང་ཡང་ཟབ་མོ་ཟིག་ཤེས་གི། དེ་འཕྲོ་མ་འོངས་པ་ན་ཡིན་ན་ད་ནི་དེ་གི་ད་རིག་གནས་དེ་ལ་དེ་གི་རང་རང་དེ་གི་དགའ་ཞེན་ད་ནི་དེ་གི་དེ་དེ་གི་དེ་མོ་གི་སྟོབས་གི་ནི་ཧ་ར་དེ་གི་སྤེལ་གྱི་དེ་གི་ད་རེས་རྒྱུན་འཛིན་དང་དར་སྤེལ་དེ་མོ་གི་དེ་གི་མང་ཆེ་བ་ཟིག་གི་དེ་གི་ད་དེ་མོ་གི་ཆེད་མ་གཏོགས་པ་དེ་གི་ད་རང་གི་བ་འདི་ཟིག་དེ་ཡིན་ན་དེ་གི་ད་རེས་ཁེ་ཅིག་ཡི་གེ་ཟིག་བཞེངས་ཁྱེར་འོང་ད་ནི་དེ་གི་སང་ན་རྒྱུགས་ཟིག་སྤྲད་དེ་ད་ནི་ག་ཞིག་ཟིག་གི་ཁེ་ཅིག་དེ་གི་ཟླ་ཕོགས་ཟིག་གི་ལག་བསམ་རྒྱུ་བོ་དེ་གི་དེ་མོ་གི་དོན་དག་བསམ་ནོ་དེ་གི་བ་འདི་གི་ནང་ལ་ཡིན་ན་དེ་གི་ད་རེས་ད་ཉིན་མོ་སྐར་མ་འདྲ་འདྲ། དེ་མོ་ཡིན་ནི་རེད། ཡིན་ན་དེ་གི་དེ་ཡིན་དུས་དེ་དེ་གི་བ་འདི་གི་ཡིན་ན་དེ་གི་ཅིག་བཞེངས་ན་དེ་གི་ད་རེས་ད་རིག་གནས་ལ་ནི་གཙོ་བོ་དེ་ནི་དེ་གི་ད་དེ་གི་རང་རང་གི་ནི་དེ་གི་དེའི་རིན་ཐང་དེ་ཤེས་ཁྱེར་འོང་ད་ནི་དེ་རྒྱུན་འཛིན་དར་སྤེལ་གི་ཆེད་དུ་དེ་གི་བཞེངས་དུས་དེ་ཐོག་མར་བཞེངས་ཡག་ཧ་ཟིག་བཞེངས་ནི་རེད། ད་བཞེངས་ཁྱེར་འོང་ཧ་ར་སྤེལ་ར་ཡག་ཧ་ཟིག་སྤེལ་རེད། ད་ནི་དེ་དེ་མོ་ཟིག་ཡོང་ནི་རེད། དེ་གི་དེ་དེ་ཡིན་ཟིག་གི་ནི་དེ་གི་ད་རིག་པའི་གནས་10་བོ་འདི་ནི་དེ་གི་ཡིན་གཅིག་མིན་གཅིག་དེ་གི་ད་རེས་ཐམས་ཅད་པོ་ནི་དེ་གི་བཞེངས་དགོས་ནི་ཟིག་རེད། ནི་མི་དེ་གི་དེ་མ་བཞེངས་ནས་བཟུང་སྟེ་དེ་གི་ད་ཉམས་འགྱོ་རྒྱུ། དེ་དེ་མོ་ཟིག་རེད། ནི་དེའི་རྒྱུ་མཚན་གི་ནི་དེ་གི་རིག་པའི་གནས་10་དེ་ནི་དེ་གི་ཨ་ཙི་ཟིག་དེ་གི་ད་རེས་དེ་བཞེངས་དགོས་ནི་རེད། རྣམ་པ་ཐམས་ཅད་པོ་དེ་གི་དེ་ནི་ཞིག་གི་བླ་རུང་སྒར་འདྲ་ཟིག་བསམ་བློ་བཏང་ནི་ཡིན་ན་དེ་གི་ད་གཙོ་བོ་དེ་གི་མདོ་སྔགས་དེང་དུས་དེ་གི་ད་རེས་གཉིས་ཀ་དེ་རང་རང་སོ་སོ་དང་ད་མང་ཆེ་བ་དེ་དེ་བཞེངས་དགོས་ནི་རེད། དེ་གི་འཛིན་གྲྭ་གི་ཡིན་ན་ད་ནི་དེ་གི་ད་སློབ་ཚན་ཡིན་ན་མང་ཤོས་དེ་དེ་རེད། ད་ནི་ཡིན་ན་ད་ནི་དེ་གི་དེ་དང་མཉམ་དུ་དེ་གི་ཡང་དེ་ལས་གཞན་པའི་དེ་གི་སློབ་ཚན་མང་བོ་ཟིག་དེ་གི་འདི་ན་ཡོད་རེད། ནི་དེ་ཡོད་དུས་དེ་འོ་དེ་གི་ད་རེས་ཐམས་ཅད་པོ་ཡིན་ན་ད་ནི་དེ་ཚོ་ལ་ནི་དེ་གི་སྒོར་སྒོར་གྱི་དེ་གི་བཞེངས་རྒྱུ་དེ་གལ་ཆེན་པོ་རེད། དེ་གི་དེ་ན་ད་རེས་འདི་སྒོར་སྒོར་དགོས་ནི་རེད། དེ་གི་ད་དཔེར་ན་ཅིག་དེ་གི་ལྷ་བྲིས་ཀྱི་ན་འདི་མོ་ཡིན་ན་ད་ནི་དེ་གི་ཁ་རྩང་དེ་རིང་བ་འདི་དང་ནི་དེ་གི་ཇོ་སེར་གི་དེ་གི་བཞེངས་གི་ཡོད་ནི་རེད། དེ་ཡང་དེ་གི་ད་བཞེངས་ན་མི་ཡག་གི་མ་ཁ་དེ་གི། ཆི་རེད་ཟེར་ན་སྤྱིར་ན་དེ་གི་ལྷ་བྲིས་ཀྱི་འདི་ཐོག་མའི་ཐ་ཚོད་ནང་ན་སྔ་མོ་འདྲ་ཟིག་དེ་ན་དེ་རྒྱུད་ཀྱི་ནང་ན་གསལ་བོ་བཤད་ཀྱི་ཡོད་ནི་རེད། དེ་གི་དེ་རྣལ་འབྱོར་བ་རྣམས་ཀྱི་ནི་རང་ཉིད་ཀྱི་ཡི་དམ་གྱི་ལྷག་པའི་ལྷ་ལ་ནི་དེ་གི་ད་རེས་བསྙེན་ཚད་འདྲ་དེ་མོ་འཇོག་པའི་ཕྱིར་དུ་ནི་རང་གི་བསྒོམ་པར་བྱ་བའི་ཕྱིར་དུ་དེ་གི་བྲི་ནི་རེད། ཐོག་མའི་ཐ་ཚོད་ན་དེ་རེད། དེ་གི་ད་སྔགས་འདྲ་ཟིག་དེ་ན་དེ་རེད། དེ་གི་བྲི་ནི་རེད། ད་དེ་གི་ཐོག་མ་དེ་དེ་རེད། དེ་གི་མདོ་འདྲ་ཟིག་དེ་ན་སངས་རྒྱས་བཅོམ་ལྡན་འདས་རང་གི་དེ་གི་ཞལ་བཀོད་ཀྱིས་ཁྱེར་འོང་ད་ནི་དེ་གི་དེ་སིངྒ་ལའི་དེ་གི་བུ་མོ་མུ་སྟེགས་ཅན་ཟེར་གྱི་དེ་གི་དེ་ཡར་དེ་གི་ད་དེ་བདེན་པ་མཐོང་བའི་ཕྱིར་དུ་ནི་སངས་རྒྱས་རང་གི་ནི་དེ་གི་ད་རེས་ད་དེ་གི་ཞལ་བཀོད་བཞག་གི་ཁྱེར་འོང་ད་ནི་ཐང་ཁ་ཟིག་བྲིས། དེའི་སྟོད་ད་ཧ་ར་གཅིག་བྲིས། སྨད་ད་གཅིག་བྲིས། དེ་གི་གཅིག་གཅིག་འདྲ་གཅིག་བྲིས་སོང་། ཁོང་རང་གི་ཞལ་བཀོད་བཞག་གི་དེ་གི་བྲིས་ཨ་ཁེ་ན་དེ་ཡིན་དུས་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་གནས་སྐབས་ནས་ནི་དེ་མོ་ཡིས་དེ་གི་དེ་བྲི་གི་ཡོད་ནི་རེད། དེ་གི་དེ་སྔགས་འདྲ་ཟིག་དེ་ན་ད་རེས་ཟེར་ནོ་དེ་གི་དེ། ཆི་རེད་ཟེར་ན་དེ་གི་གཙོ་བོ་དེ་ནི་ད་རྣལ་འབྱོར་བ་རང་གི་བསྒོམ་པའི་ཕྱིར་དུ་རེད། དེ་གཉིས་ཀ་མདོ་སྔགས་གཉིས་ཀ་གང་ཡིན་ན་ད་ནི་དེ་གི་ཐོག་མའི་ཐ་ཚོད་ན་དེ་གི་ཐང་ཁ་བྲི་རྒྱུ་བོ་དེ་དེ་གི་ཆོས་ནི་དེ་གི་ད་ཉམས་ལེན་གི་ཆེད་དུ་དེ་གི་ད་འོ་དེ་རིགས་དེ་གི་བྲིས་ནི་རེད། དེ་དེའི་སིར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 ་ག་ལེ་ག་ལེ་ག་ལེ་དེ་འཕྲོ་དེ་གི་ད་དེ་སྒྱུ་རྩལ་གི་དེ་གི་རྣམ་པ་ལྟ་བུ་རིག་གནས་ཟིག་གི་ལོག་དེ་མོ་ཡང་ལོག་ནི་རེད། དེ་འཕྲོ་ག་ལེ་ག་ལེ་དེ་གི་ཚོང་ལས་གི་དེ་གི་ལོག་ནི་རེད། དེ་གི་དེ་མོ་རེད། ད་དེ་གི་དངོས་པོ་གང་དང་གང་ཟིག་ད་རིག་གནས་གང་དང་གང་ཟིག་དེ་ཡིན་ན་དེ་གི་ཚོང་ལས་གི་དེ་གི་རྩ་བ་ནས་དེ་གི་མི་ལོག་ཟེར་ན་ཡང་དཀའ་མོ་ཡིན་ནི་རེད། ཡང་ཚོང་ལས་གི་ལོག་སོང་ན་དེ་ལ་དགེ་མཚན་ཟིག་ག་ཡོད་རེད། དེ་ལ་སྐྱོན་ཟིག་ག་ཡོད་ནི་རེད། གང་རེད་ཟེར་ན་ཚོང་ལས་གི་ནི་དེ་གི་ལོག་སོང་ནས་བཟུང་སྟེ་དེ་གང་ཡིན་ན་དེ་གི་ད་རེས་དེ་སྒོར་མོ་ལག་སྐྱེད་ད་ནི་དེ་མོ་ཟིག་ཡིན་དུས་དེ་ད་མྱི་སུ་དང་སུ་ཟིག་ཡིན་ན་ད་ནི་དེ་གི་དེ་མཐོང་ཆེན་ཡིས་ཁྱེར་འོང་ད་ནི་དེ་གི་མདོར་ན་དེ་ཅིག་མ་བ་ནི་དབྱེ་བ་ཟིག་ལྟ་ཡིས་ད་ནི། དཔེར་ན་དེ་གི་ཐང་ཁ་བྲི་རྒྱུ་ད་ནི་དེ་གི་ད་རིག་གནས་ཁུར་གེ་ལྷ་བྲི་རྒྱུ་ཁུར་གེ་ཅང་དེ་གི་ཁུར་གེ་རང་ངོས་ནས་ཅང་དེ་གི་དགའ་བ་དང་མོས་པ་ཅང་མེད་ན་ད་ནི་དེའི་འབྲས་བུ་སྒོར་མོ་ལ་དགའ་ཡིས་ཁྱེར་འོང་ད་ནི་དེ་གི་ནི་མདོར་ན་དེ་གི་དེ་ཐང་ཁ་གི་ནི་དེ་གི་སློབ་གྲྭ་འཛུགས་གི་ཡོད་ནི་འདྲ་འདྲ། ཐང་ཁ་བྲི་ཡོད་ནི་འདྲ་འདྲ། ད་དེ་མོ་སྣ་མ་སྣ་ཚོགས་པ་དེ་གི་བྱེད་ཀྱི་དེ་མོ་ད་ནི་དེ་གི་གཅིག་ནས་ནི་དེ་གི་དཔལ་འབྱོར་དེ་འབྲེལ་སོང་ནི་ཡིན་ན་མྱི་མང་བོ་ཟིག་གི་ནི་དེ་གི་ད་དེ་ལ་དཔལ་འབྱོར་གི་འགྲོ་སོང་བཏང་ངེ། དེ་རིགས་དེའི་ཁྱོན་དེ་དེ་གི་རིག་གནས་དེ་གི་དཔལ་འབྱོར་ར་ཕན་ཐོགས་ནི་ད་རིག་གནས་ཁུར་གེ་ཡང་དེ་གི་ཅིག་ཡར་རྒྱས་བ་འགྱོ་ནི་རེད། དེ་གི་དེ་ཅིག་མ་ཉི་མེད་ད་ནི་དེ་མོ་ལོག་ནི་རེད། དེ་གི་དེ་ཡག་ས་ནས་ནི་དེ་ཡོད་ནི་རེད། དེ་གི་དེའི་ཕྱིར་ན་རིག་གནས་གང་དང་གང་ཟིག་དེ་ཡིན་ན་ཡང་ཐང་རེ་ནི་དཔལ་འབྱོར་ད་ཅིག་འབྲེལ་ན་དགའ་ནི་འདྲ་ཟིག་རེད། ནི་མི་ཞིག་གི་མ་འབྲེལ་དུས་དེ། ད་དཔལ་འབྱོར་ར་དེ་གི་མ་འབྲེལ་དེ་ཁ་སང་དེ་རིང་དེ་གི་དཔལ་འབྱོར་ར་ཞིག་གི་འབྲེལ་བ་མེད་ནི་དེ་གི་ཅིག་དངོས་པོ་ཟིག་གི་ནས་བཟུང་སྟེ་དེ་དེ་གི་ཅིག་དོ་སྣང་ཡིན་ནི་དེ་དཀའ་ནི་རེད། ད་ལྟ་ཡང་མིན་ཟིག་གི་རང་གི་དེ་གི་བདེ་སྐྱིད་དང་འབྲེལ་རུ་དགོས་འདྲ། ཡང་མིན་ཟིག་གི་རང་གི་བདེ་ཐང་ང་འབྲེལ་རུ་དགོས་འདྲ། དེ་མིན་ཟིག་གི་ཡིན་གཅིག་མིན་གཅིག་དཔལ་འབྱོར་ར་འབྲེལ་དགོས་འདྲ། ནི་མི་དེ་ཆ་ག་གང་རུང་ཟིག་མ་འབྲེལ་དུས་མི་རྣམས་ཀྱིས་ཀྱང་དེ་གི་དོ་སྣང་ཆེན་པོ་ཟིག་ཅིག་ཡིན་ནི་མ་རེད། དེ་ཕྱིར་ན་ཕྱོགས་གཅིག་ནས་ནི་འབྲེལ་ན་དགའ་གི་དེ་མོ་ཟིག་རེད། གཅིག་ཏུ་དེ་རེད། གཉིས་དུ་ནི་དཔེ་བཞག་ནས་ཡིན་ན་ད་ནི་དེ་གི་སྲིད་གཞུང་གི་ངོས་ནས་ཡིན་ན་ད་ནི་དེ་གི་ད་ཅིག་དཔལ་འབྱོར་དེ་མོ་དེ་གི་ཡར་ལོན་སྐྱིད་ད་དེ་མོ་ཟིག་ཡིན་ནས་བཟུང་སྟེ་དེ་ཡང་གང་ལྟར་རང་ནི་དེ་གི་ད་ཆོས་འདྲ་ཟིག་དེ་ཡིན་ན་ད་ནི་ཆོས་ལ་བརྟེན་ནས་ཁྱེར་འོང་ད་ནི་དཔལ་འབྱོར་སྒྲུབ་པའི་དེ་གི་ཆོས་ཁུར་གི་ངོ་བོའི་སྒོ་ནས་དེ་གི་ཅང་ཨ་ཙི་ཟིག་དེ་གི་དང་ལེན་ཡེད་གི་ཡོད་རུང་མེད་རུང་དེ་མོ་ཟིག་ཡིན་ན་ཡང་དེ་གི་ཡང་དཔལ་འབྱོར་དེ་གི་དེའི་འབྲས་བུ་དཔལ་འབྱོར་ལ་དེ་གི་དམིགས་ཡེ་ཁྱེར་འོང་ད་ དེ་གི་ཡང་ཅིག་ག་ལ་གང་འཚམ་རེད། དེ་གི་ད་ཅིག་དེ་གི་ད་ཕྱོགས་ཀྱི་ད་ནི་དེ་གི་ཅིག་དེ་གི་བོད་ཀྱི་ད་དེ་མོ་ཉན་གྱི་དེ་མོ་ཡག་གི་ན། དེ་ཡིན་དུས་དེ་དེ་གི་དཔལ་འབྱོར་ཟིག་ག་དེ་གི་ཡོད་ནི་རེད། ད་ནི་དེའི་ཞོར་ལ་ནི་དེ་གི་ཡང་དེ་གི་ཁིར་གེ་དེ་གི་རིག་གནས་ཁིར་གེ་ཡང་ཡར་ཇེ་རྒྱས་ཇེ་བཟང་ང་བུད་རྒྱུ་རེད། དེ་གི་ད་མི་མང་དོ་སྣང་ཡིན། དེ་ཡག་ས་གི་ཆ་དེ་རེད། དེ་གི་བཙོག་ས་གི་ཆ་དང་ངན་ས་གི་ཆ་དེ་གང་རེད་ཟེར་ན། དེ་གི་ད་ཚོང་ལས་དང་འབྲེལ་སོང་ནས་བཟུང་སྟེ་དེ་གི་བར་ལོང་གི་ཆ་གི་ནི་དེ་གི་རྣམ་པའི་དེ་གི་ད་སླ་ཐབས་དང་མགྱོགས་ཐབས་དང་ནི་དེ་གི་མདོར་ན་སྒོར་མོ་རག་ཐབས་ཏག་ཏག་དེ་ཡི་ཁྱེར་འོང་དུས། དེ་འཕྲོ་དེ་གི་རིག་གནས་ཁིར་གེ་ནི་དེ་གི་ད་ཅིག་དེ་གི་ཡོད་ཡོད་རུང་ནི་དེ་གི་དེ་ཚད་དང་ལྡན་པ་ཟིག་མེད་དེ་མར་ཉམས་མེད་ད་ནི་དེ་གི་ད་མ་ཀ་ཁ་ཡི་ད་ནི་ད་དེ་མོ་ལོག་འོང་ནི་དེ་རེད། ད་དེ་ཕྱིར་ན་བྱ་བ་གང་དང་གང་ཟིག་དེ་ན་མདོར་ན་ལག་གཉིས་གཉིས་རེ་མེད་ཚ་ཟིག་ཅིག་ཡོད་ནི་མ་རེད། དེ་མ་རྒུ་རྫོགས་པའི་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པ་དེ་གི་སྒྲུབ་ནི་ཡིན་ན་ད་ནི་ཆོས་སྒྲུབ་ནི་ཡིན་ན་ད་ནི་དེ་གི་ལག་གཉིས་ཀྱི་ཆ་གཉིས་ཡོད་རེད། ཡག་ཧ་ཡི་དེ་གི་སྒྲུབ་ཐུབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་འགྱོ་རེད། དེ་གི་ཡག་ཧ་ཡི་སྒྲུབ་མ་ཐུབ་ན་ཆོས་ཀྱི་ཆོས་བཞིན་དུ་མ་བྱས་ན་དེ་གི་ཆོས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ནི་རེད། དེ་གི་དེ་འགྲོ་ནི་རེད། དེ་གི་ཆོས་ལ་ཡང་དེ་ལྟ་བས་ན་གཞན་གྱི་འཇིག་རྟེན་གྱི་བྱ་བ་ཟིག་ལ་དང་གཉིས་རེ་ལས་ཡོད་ད་ནི་ཕྱིར་དེ་མོ་ཟིག་རེད་ནི། དེ་ཕྱིར་ན་བན་དེ་དང་ནི་དེ་གི་ཇོ་སེར་དང་འདི་ཞིག་གི་ཡིན་ན་ད་ནི་དེ་གི་ད་རིག་གནས་དེ་ནི་དེ་གི་སྦྱང་དགོས་པའི་དུས་ཚོད་ཟིག་རེད། དེ་གི་ད་དུས་སྐབས་གཅིག་གི་ནང་ལ་དཔེར་ན་ནི་དེ་གི་ད་སྔ་ཡན་ཆོད་ཀྱི་མྱི་ལོ་རབས་ཟིག་གི་ནང་ལ་ད་ངི་ཞིག་གི་དཔེ་བཞག་ནས་ན་དེ་གི་སློབ་གྲྭ་གི་ནང་ད་འདི་ཚོ་ལ་ཡིན་ན་ད་ནི་དེ་གི་ད་ཅིག་དེ་གི་བོད་གི་རིག་གནས་ད་འདི་ཚོ་ཡོད་དེ་ཁྱེར་འོང་དུས་དེ། ད་ངར་ཅིག་གི་སུ་གི་ན་དེ་གི་ད་དགེ་འདི་ཅིག་སློབ་གྲྭ་གི་ནང་ལ་ཡང་དེ་གི་དགེ་རྒན་ཆེན་མོ་དེ་མོ་དེ་གི་ཡག་ཧ་ཤེས་ནི་དེ་མོ་བ་བཟང་ང་ག་ལ་གང་འཚམ་ཡོད། དེ་འཕྲོ་དེ་གི་དོ་སྣང་བྱེད་ནི་དེ་མོ་ཡང་ཡོད། དེ་རིགས་ཁྱེར་འོང་དེ་ད་ཆེ་གི་ཡིན་ན་དེ་གི་ད་སློབ་གྲྭ་གི་ནང་ན་ཡང་ཡོད། དགོན་པའི་ནང་ལ་ཡང་ཡོད། དེ་དེ་གི་ངར་ཅིག་གི་རིག་གནས་གང་ལ་ཡིན་ན་ཡོད། དེ་ཆ་ག་ད་སེམས་བདེ་མོ་འདྲ་བོ་དེ་གི་སེམས་སྐྱིད་པོ་འདྲ་བོ་དེ་གི་ད་དེ་མོ་ཟིག་ཡིན་ནི་རེད། དེ་ནས་ད་ཡང་སློབ་གྲྭ་གི་ནང་ནས་སིར་སིར་དེ་གི་བདམས་མི་ཁྱེར་འོང་མེད་ཀྱི་ཁྱེར་འོང་དུས་དེ། འོ་དེ་ནས་ད་ཡང་དེ་གི་ད་རེ་བན་དེ་ཆེ་གི་ནི་རང་རང་གི་ནི་དེ་གི་ཡང་དེ་བརྩོན་པ་མ་ཡིན་ནས་བཟུང་སྟེ་སྔོན་བཞིན་དུ་ནི་དེ་གི་ད་བན་དེ་ཆེ་གི་བརྩོན་པ་མ་ཡིན་ནས་བཟུང་སྟེ་དེ་གི་ད་བོད་གི་རིག་གནས་ཟེར་གྱི་བོ་ཅང་གར་མེད་ཀྱི་ལོག་ཆི་ལོག་ཆི་ཁྱེར་འོང་དུས་དེ། དེ་ནས་དེ་གི་ད་གྲྭ་བ་ཆེ་གི་ཡིན་ན་རང་རང་གི་ཕྲག་པའི་ཐོག་ལ། འགན་འཛིན་བ་བོད་ཀྱི་དེ་གི་ཤི་ག་བཞི་གི་ཁྱེར་འོང་ད་ནི་དེ་གི་དེ་ངར་ཆེ་གི་མིན་ན་ཅིག་དེ་གི་ད་རེས་དུས་རབས་ཀྱིས་སྤྲད་པའི་འགན་འཛིན་ཅིག་ཟིག་དེ་ཐང་མ་སོང་ན་དེ་གི་དེ་དུས་རབས་ཀྱིས་སྤྲད་པའི་འགན་འཛིན་ཡིན་གྱི་དབང་དུ་བྱས། ཡང་ཡང་བསྐྱར་ཅིག་དེ་འཕྲོ་དེ་གི་གྲྭ་བ་ཆེ་གི་ནི་རྣམ་པའི་ཅིག་དེ་སྒོར་སྒོ་ཙིག་མ་ཡིན་ན། ད་ལ་དེ་འཕྲོ་དེ་གི་རིག་པའི་གནས་བཅུ་ཟིག་ཅིག་ཁ་ཁ་ན་ཅང་གོ་ནི་ལ་མེད་ཀྱི་ལོག་གོ་བསམ་གྱི་འདྲ་བོ་དེ་གི་ད་ལམ་ཁ་དེ་མོ་ཟིག་ག་འགྱོ་གི་ཡོད་འདྲ་ཡིན་ན་དེ་གི་དེ་འགྱོ་གོ་ནི་བཟུང་སྟེ་དེ་གི་ད། དེ་ལྟ་བུ་དེ་ཆ་གི་ནི་དེ་གི་དེའི་ཐོག་ལ་ནི་དེ་གི་སྒོར་སྒོ་དེ་ཡོང་ནི་ཡིན་ན་གལ་ཆེན་པོ་རེད། དེ་ཕྱིར་ན་ནི་བན་དེ་ཆ་གི་ཡིན་ན་དེ་གི་ད་རིག་པའི་གནས་ཁ་ཚང་བོ་ཟིག་དེ་གི་སྦྱང་དགོས་གི། དེ་གི་རང་རང་གི་ཤེས་ནི་ཐམས་ཅད་པོ་དེ་རིགས་དེ་གི་སྦྱང་། དེ་གི་སྦྱང་ཟེར་ཀྱང་མྱི་གཅིག་གི་རིག་པའི་གནས་ཁ་ཚང་ཟིག་དེ་གི་སྦྱང་ཟེར་ནས་ན་དེ་གི་ད་གནའ་དེ་འཕྲོ་དེ་གི་དེ་རིགས་ལུགས་སྲོལ་ཡོད་ནི་རེད། ད་ཕུན་སུམ་ཚོགས་པའི་ཡན་ལག་དེ་གི་ད་རེས་ཆ་ག་སྦྱང་དགོས་ཟེར་ཡི་ད་ནི་གཙོ་བོ་མདོ་སྔགས་གཉིས་ཀ་སྦྱང་། དེ་ནས་དེ་གི་གང་ཟག་ཟིག་དེ་ན་ཕུན་སུམ་ཚོགས་པའི་ཡན་ལག་དེ་གི་ད་རེས་སྒྲ་དང་རྩིས་ལ་སོགས་པ་ཡང་སྦྱངས་ནས་ད་ནི་ད་གནའ་གི་བླ་མ་རྣམས་ཀྱིས་དེ་རིགས་མཁས་པ་གོང་མ་རྣམས་ཀྱིས་དེ་གི་ཕུན་སུམ་ཚོགས་པའི་ཡན་ལག་དེ་ཐམས་ཅད་ཀྱང་སྦྱང་དགོས་ཟེར་ཡི་ད་ནི་དེ་བླ་མ་གོང་མ་རྣམས་ཀྱི་གསུང་སྲོལ་ཡོད་ནི་རེད། དེ་གི་དེ་མོ་རེད། འོ་དེ་ཡིན་ཟིག་གི་ནི་དེ་གི་ད་མདོ་སྔགས་གཉིས་ཀ་རྩ་བ་ཡི་དེའི་ཐོག་རིག་གནས་དེ་གི་ཁ་ཚང་བོ་དེ་གི་དེ་སྒོར་སྒོར་གྱིས་དེ་གི་སྦྱང་དགོས་ཟེར། ད་ཡིན་ན་ད་ནི་དེ་གི་ཕུན་སུམ་ཚོགས་པའི་ཡན་ལག་སྦྱངས་ན་ཡག་ནི་རེད། ད་ནི་དེ་གི་ཡང་དེ་གི་ཕུན་སུམ་ཚོགས་ནོ་བོ་དེ་དེ་གི་ངོ་མའི་ངོ་མ་བོ་དེ་གི་ཚོགས་ནོ་བོ་དེ་མྱི་ཁ་ཤས་ཟིག་མ་གཏོགས་པ་ཆ་ག་དེ་ཕུན་སུམ་ཚོགས་དགོས་ན་དེ་ཚོགས་པ་དེ་མོ་ཟིག་གི་ཡོང་དགོས་ན་དཀའ་རེད། ནི་དེ་ཕྱིར་ན་དེ་གི་ད་མང་ཆེ་བ་ཟིག་གི་དེ་གི་ཕྱིར་བ་འདི་ཟིག་དེ་ན་དེ་གི་དཔེ་ཆ་དེ་གི་སློབ་གཉེར་ཡེ་ལས་དགོས། ད་ནི་དཔེ་ཆ་སློབ་གཉེར་ཡེ་ད་ནི་ཡང་དེའི་ནང་ནས་ཡང་དེ་གི་ཆེད་ལས་དཔེ་བཞག་ནས་ན་དེ་གི་ཁུར་གི་དེ་གི་ད་བཟོ་རིག་པ་ཡིན་ན་དེ་གི་གསོ་བ་རིག་པ་ཡིན་ན་དེ་གི། དེ་དེ་འདྲ་བ་ཟིག་གི་ནི་དེ་གི་སྒྲ་ཡིན་ན་དེ་གི་གང་ཡིན་ན་དེ་མོ་རེ་གི་ཐོག་གི་ཆེད་ལས་ཡིན་ད་ནི་དེ་རིགས་དེ་གི་སོང་ན་དེ་གི་ཡང་དེ་ཀྱག་ཀྱག་ཙིག་དེ་གི་ད་གལ་ཆེ་ནི་རེད། དེ་གི་ཆེད་ལས་དེ་ནི་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཟིག་རེད། དེ་གི་དེ་ཡིན་ན་ལས་ཡིན། དེ་གི་ད་ཅིག་མང་བོ་ཟིག་སྦྱངས་ན་ཀྱག་ཀྱག་གི་ནི་མཁས་པ་རྣམས་གི་དེ་གང་ཡིན་ན་ཤེས་ནི་རེད། དཔེར་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་འདྲ་འདི་མོ་གི་སྐོར་དུས་ཀྱང་དཔེར་ན་བླ་མ་མི་ཕམ་ཚང་འདྲ་ཟིག་དེ་ན་སྦྱང་ང་ཅིག་ག་ཆེ་བོ་ཅིག་ག་སྦྱང་བོ་ནི་མ་ད་ནི་དེ་གི་མ་སྦྱང་ན་མ་སྦྱང་ན་ད་ནི་དེ་གི་ད་ཁོང་རིག་གི་གསུང་འབུམ་གི་ནང་དེ་གཅིག་བལྟས་ཁྱེར་འོང་ནི་ཡིན་ན་ཅང་དེ་གི་ད་སྲོལ་རྒྱུན་གི་རིག་གནས་ཟིག་ག་ཅང་མེད་ཀྱི་ཟིག་ཅང་མེད་ནི་འདྲ་ཟིག་དེ་གི་ད་དེ་མོ་རེད། ཡིན་ན་དེ་གི་དེ་མོ་བོ་ནི་དེ་གི་ད་ཁ་ཚང་ཁེབས་ནི་དེ་མོ་རེད། དེ་གི་ད་དེ་དང་འདྲ་བ་ཟིག་གི་བོད་གི་དེ་གི་ད་རེས་བླ་མ་གཞན་པ་གི་ནང་ནའང་དེ་མོ་ཡོད་རེད། དེ་ཡིན་ན་ནི་དེ་གི་དེ་རིག་གནས་དེ་ཚོ་ཐམས་ཅད་པོ་དེ་རིགས་དེ་གི་ད་སྦྱང་དགོས་རེད། དེ་མོ་མཁས་པ་ཡོད་ནི་རེད། ད་ཁ་སང་དེ་མོ་ཡིན་དགོས་ནི་མ་རེད། དེ་གི་ད་གཞན་པ་མང་ཆེ་བ་དེ་རང་རང་གི་ནི་དེ་གི་མདོར་ན་གཅིག་ཏུ་གཙོ་བོ་དེ་སྦྱང་ངེ་དེ་འཕྲོ་གཞན་དུ་ཆ་ག་ཞོར་ར་དེ་གི་སྦྱང་ནི་ཡིན་ན། དཔེར་ན་དེ་གི་སྨན་སྦྱང་ནི་ཡིན་ན་ད་སྨན་གཙོ་བོ་ཡིན། ད་ནི་དེ་ལས་གཞན་ཆ་ག་དེ་གི་ཞོར་ལ་སྦྱང་ངེ་དེ་དེ་མོ་ཡིས་དེ་གི་ད་ཡོང་རྒྱུ་འདྲ་བོ་དེ་གི་དེ་མོ་ཟིག་ཏུ་ཡོང་ན་གལ་ཆེ་གི། དེ་ཕྱིར་ན་ནི་དེ་གི་ང་ཞིག་གིས་དེ་གི་བླ་རུང་སྒར་ལ་ཡང་དེ་གི་དེ་འཛིན་དེ་གི་དེ་ཡན་ལག་གི་འཛིན་གྲྭ་དེ་མོ་ཡོད་འདྲ་ནི། དེ་འཛིན་གྲྭ་དེ་ཆ་ག་ལོ་ལོ་དེ་ཟེར་བོ་འདྲ་ད་ནི་དེ་གི་ཡིན་གཅིག་མིན་གཅིག་གི་དེ་གི་འདི་ཚོ་ལ་ནི་དེ་གི་སློབ་སྟོན་གི་དེ་གི་རྣམ་པ་ཐམས་ཅད་པོ་འགན་དེ་གི་ཐུ་མོ་ཁུར། དེ་གི་ཁྱེད་རྣམ་པས་དེ་གི་འགན་ཁུར་སྐལ་ཡོད་ནི་རེད། ད་དེ་གི་འགན་ཁུར། དེ་འཕྲོ་དག་ད་རེས་ད་དུས་རབས་ཀྱི་དག་འགྱོ་ཕྱོགས་དེ་ན་ནི་དག་ཆི་མོ་ཟིག་ང་ཅག་གི་རིག་གནས་དེ་དག་ང་ཅག་གི་དེ་འཕྲོ་དག་ད་དཔེར་ན་གྲྭ་ས་འདྲ་འདི་མོ་དེ་དག་འགན་མ་ཁུར་ན་ཆི་མོ་ཟིག་གི་ལོག་འགྱོ་ས་གི་དེ་ཧ་གོ་བ་ཞིག་དག་ད་ཡིན་ན་མིན་ན་རྩོད་པ་ཏག་ཏག་རྒྱག་གི་དག་ད་རེས་ཅིག་ག་ཞིག་ཟིག་ག་སོང་ངས་ཅིག་དེ་འཕྲོ་དག་བགྲོ་གླེང་དག་འཚོགས། ག་ཞིག་ཟིག་ག་སོང་ངས་ཁྱེར་འོང་ད་ནི་ཆོས་ཚོགས་འཚོགས། དེའི་ཐ་ཚོད་ན་དག་རྩོད་པ་རྒྱག་དགོས་གི་དེ་མིན་ཟིག་གི་རྩོད་པའི་དག་རྫ་མི་ཆོད་གི་ཟེར་ཁྱེར་འོང་ད་ནི་དག་ད་དེ་རྫ་ཆོད་ཀྱི་བོ་དག་བཟང་གི་ད་ནི་དག་ད་དེ་རྫ་ཆི་མོ་ཟིག་ཆོད་ན་མདོར་ན་ང་ཅག་གི་དགོན་པ་ཅིག་གི་དགོན་པའི་རྫ་ཟིག་ཆོད་ནི་རེད། དེ་མོ་ཟིག་ལྷག་མ་ཟིག་ཅི་བ་མ་རེད། དག་དེ་ཆི་འདྲ་འདྲའི་ཡག་ལ་ད་ཟིག་བུད་བཅག་ན་ད་ནི་དག་ད་དེ་དགོན་པ་ཟིག་གི་དག་ད་རེས་ད་སྔུན་ཆོད་དེ་དགོན་པ་ཟིག་གི་སྔུན་ན་ཐོན་ད་ནི་དེ་ཙམ་ཟིག་བས་ཅང་མ་རེད། དག་དེ་འཛམ་བུ་གླིང་གི་སྔུན་ན་ཐོན་ནི་ནི་མ་རེད། དག་དེ་ཙམ་ཟིག་བས་ཅི་ག་མ་རེད་ནི། དེ་ན་དེ་སྒོར་སྒོར་འདྲེ་ད་ནི་དག་ད་དེ་གཅིག་པོ་ཟིག་འདང་མི་རྒྱག་གཞན་ཐམས་ཅད་པོ་ནི་དག་ཁེབས་ནི་ཟིག་ཡིན། ཚང་མ་ལ་ནི་འདང་ཟིག་རྒྱབ་དགོས་འདྲེ་ནི་མི་ཚང་མ་ལ་འདང་མ་བརྒྱབ་ནི་བཟུང་སྟེ་དག་རིག་གནས་ཆ་ག་དག་ད་མ་སྦྱང་ཡག་གཅིག་ཁོ་ད་ཟིག་བཀའ་པོད་ལྔ་འདྲ་ཟིག་སྦྱང་ངེ་དེར་ཅི་སྡོད་ད་ནི་དག་རིག་གནས་གཞན་ཐམས་ཅད་པོ་དག་ད་རེས་ད་སྤྱིར་ན་དག་སློབ་གྲྭ་གི་ནང་ན་དེ་མིན་ན་ཅང་དག་དེ་ངོ་མའི་ངོ་མ་འོག་འདང་ཟབ་མོ་ཟིག་ཤེས་ནོ་དེ་དག་དཀོན་པོ་ཡིན་གོ་ནི་རེད། དག་ད་ང་ཅག་གི་ཡ་ར་འདང་ཟིག་རྒྱབ་པའི་ཁྱེར་འོང་ནི་ཡིན་ན་ད་ནི་དག་ད་སྔན་ཆད་ནས་ནི་དག་ད་དཔེར་ན་མཚོ་སྔོན་གི་ཕྱོགས་འདྲ་ར་འདི་ཚོའི་སྐོར་དེ་ལ་ནི་ཅིག་དག་བོད་གི་རིག་གནས་དག་ཅིག་དག་བོད་ཡིག་གི་དག་སྐོར་གི་ནི་ཅིག་དག་སློབ་མ་ཁི་ཅིག་བཟང་ང་འདྲ་ར་ད་དེ་མོ་ཅིག་དེ་མོ་ཡོད་ནི་དག་བཀའ་དྲིན་ངོ་མ་བོ་དེ་དག་ཞིབ་གི་དག་དྲང་མོ་གཟུ་བོར་གནས་པའི་སྒོ་ནས་བཤད་ཀྱོང་ནི་ཡིན་ན་དག་དེ་དེའི་ཐ་ཚོད་ན་དཔེར་ན་ནི་དག་དམུ་དགེ་བསམ་གཏན་དང་ནི་དག་ཚེ་ཏན་ཞབས་དྲུང་ལ་སོགས་པ་ཁོང་རྣམ་པ་དག་ད་དེ་མོ་བོ་ནི་དག་དེའི་གནས་སྐབས་ཀྱི་སྤྱི་ཚོགས་རྙིང་བའི་གནས་སྐབས་ཀྱི་གྲྭ་ས་ནས་དག་ད་རིག་གནས་དག་སྦྱང་འོང་ནི་དེ་མོ་དག་ད་རེས་མྱི་གཅིག་རེ་གཉིས་རེ་དག་ལྷག་འོང་ནོ། དེ་ཆ་ག་མདོར་ན་དག་ལས་དང་སྨོན་ལམ་གི་དབང་གིས་རང་རང་སོ་སོ་ནི་དག་ད་ས་ར་ནི་དག་ལོ་རབས་80་པའི་འགོ་ཚུགས་གི་ཁྱེར་འོང་ད་ནི་དག་ཅུང་ཟད་བོད་ཡིག་ལ་དུ་མར་དགུ་དང་70་པའི་དག་མཇུག་ནས་ནི་དག་བོད་ཡིག་ལ་ནི་དག་ཅུང་ཟད་ཙི་དག་ད་དག་སློབ་གྲྭ་ནི་དེ་ཞིག་གི་ནང་དག་སློབ་སྦྱོང་བའི་ཆོག་དུས་དེ་ཁོང་རྣམ་པ་ཐམས་ཅད་པོ་ནི་དགེ་རྒན་གི་ལོག་ཡོད་ད་དེ་རིགས་དག་དེ་སློབ་མ་ཡང་ནི་དག་མང་བོ་ཡག་ཧ་ཟིག་བསྐྱངས་ངེ་དེ་ནས་ཅིག་ཡར་ཁ་ཅིག་ཟིག་དག་ད་ལག་ཁྱག་ཐུབ་སོང་རེད། དག་རེད། ད་ལྟའི་དག་འབྲས་བུ་སྨིན་མྱོང་རེད། ད་ལོ་15 20་གི་རྗེས་ནས་ད་ཅང་ཡོད་ས་མེད་གོ་བསམ་གྱི་ཟིག་རེད། དག་ད་ལོ་20་འདྲ་དག་དེ་མོ་ཟིག་གི་རྗེས་ནས་དེ་དུས་འདིའི་སློབ་གྲྭ་འདི་ཆ་ག་དག་ཕལ་ཆེར་དག་མར་རབ་ཟིག་གི་ཇེ་སྡུག་ག་སོང་བའི་ད་ནི་དག་ད་ཨེ་མོ་ཡོད་བསམ་གི་དག་རེད། དག་དེ་མོ་འདྲ་འདྲ་རེད། སློབ་གྲྭ་ཆ་ག་ཡིན་ན་དག་ད་དེ་ཇེ་སྡུག་ག་དག་ཨེ་མོ་འགྱོ་དག་བསམ་གྱི། ད་དེ་མོ་རེད། ད་ནི་ད་ཡིན་ན་ད་གི་དག་དེ་ཟེ་ཤེས་ནི་མ་རེད། དག་ད་གནས་ཚུལ་ཟེ་རྒྱུ་འགྱུར་བ་འདྲ་མི་འདྲ་མང་བོ་རེད། དག་ཟེ་མི་ཤེས་གི། ད་ནི་དག་སྤྱིར་བཏང་གི་ཧར་འདང་བརྒྱབ་ན་ད་དེ་མོ་ཟིག་གི་དག་ལོག་འགྱོ་བསམ་གྱི་དེ་མོ་ཟིག་རེད། ད་དེ་མོ་ཟིག་གི་ལོག་སོང་ན་དེ་དུས་ཕྱིར་དགོངས་འགྲེལ་མཛད་དུས་དེ་དག་ད་གཙོ་བོ་དེ་ནི་མདོར་ན་བོད་ཀྱི་རིག་གནས་དག་ད་རེས་འདིའི་སྤྱི་བོ་དེ་ཅིག་རེ་བ་བཅའ་ས་ཟིག་ད་དག་ད་རེས་གྲྭ་ས་ཆ་ག་མ་གཏོགས་པ་གཞན་ཅང་མེད་ཀྱི་ལོག་ཁྱོང་ནི་ར། དག་ད་འོ་དག་སློབ་གྲྭ་གི་ནང་ན་མ་འོ་ནི་བཟུང་སྟེ་དེ་འདྲ་སྤྱི་ཚོགས་གི་ཐོག་ན་ཅང་ཡོད་དོན་མ་གང་ནས་ཡོང་དག་ཡོང་དོན་ཡོད་ནི་མ་རེད། ད་མ་འོ་ཙི་གི་དེ་ནི། དག་དེ་དག་བཤད་གྲྭ་དང་འདི་ཆོའི་ནང་དུ་ཡོད་དགོས་འདྲི་ནི། དེ་ཕྱིར་ན་ནི་དག་རྣམ་པ་ཐམས་ཅད་པོ་ནི་དག་དེ་ཡ་ཧ་ཟིག་ཧ་གོ་བ་ཞིག་གི་ཁྱེར་འོང་རིག་གནས་ཚང་མ་ལ་སློབ་ཀྱི་དག་ད་དེ་ང་ཞིག་གི་དག་བླ་རུང་སྒར་དག་གཙོ་བོ་ཟེར་བོ་ནི་དེ་མིན་ན་ད་ནི་བླ་རུང་སྒར་ད་འདིའི་དག་གྲྭ་ས་ཆ་ག་ན་ནི་དག་ཁར་སང་དེ་རིང་དག་ད་ཅིག་དག་དགོན་པ་དང་འདི་ཆ་ག་ནི་དག་ཡ་ར་ཅིག་དག་བཤད་གྲྭ་དང་འདི་ཞིག་གི་ནི་དག་ཕྱི་རོལ་གི་དབང་པོ་གི་དཔལ་འབྱོར་ཁྱད་པར་དུ་རྒྱ་འདྲ་ནི་མོ་དང་འབྲེལ་བ་ཡོད་དུས་དེ་དག་སྤྱི་ཚོགས་གི་ནི་དཔལ་འབྱོར་དང་འདི་ཆ་ག་གི་ཡ་ར་དག་ད་སྒྲིག་འཛུགས་དང་འདི་ཆ་ག་ནི་དག་འཛུགས་སྐྲུན་དང་འདི་ཆ་ག་ཅིག་དག་ཡ་ཧ་འདྲ་ར་ཡོང་དག་དེ་འཕྲོ་དེ་གྲྭ་བ་ཡང་དག་ལ་ལ་ན་ཅིག་དག་ལ་ལ་ན་ཅིག་ཅུང་ཟད་ཅིག་ཡོད་ཚ་དེ་མོ་ཡག་གི་ཡིན་ན་དག་ད་དེ་ཆ་ག་ཡོད་དུས་དེ་དེ་ནི་ཁོང་རྣམ་པ་ཐམས་ཅད་པོ་ཡིན་ན་ད་ནི་དག་དེའི་དག་ད་གཙོ་བོ་དེ་ནི་དག་སློབ་སྟོན་གི་ནི་དག་སློབ་སྟོན་གི་དག་མཛུབ་སྟོན་ཡིན་ནི་ཅན་པོ་དེ་ཀྱག་ཡོང་རྒྱུ་ཙི་དག་གལ་ཆེན་ཡིན་ནི་རེད་བོ། དག་ད་དེ་ཆི་རེད་ཟེར་ནི་ཡིན་ན་དག་སློབ་གྲྭ་ཟིག་གི་ནང་ནས་ཡིན་ན་འདིའི་སློབ་གྲྭ་འདིའི་མ་འོངས་པ་ལ་དག་ཡ་ཧ་ཟིག་ཡོང་དུ་མི་ཡོང་དུ་དག་གཙོ་བོ་ངོ་མ་བོ་དེ་སློབ་ཚན་གི་བཀོད་སྒྲིག་དེ་ལ་དག་རག་ལས་བོ་འདྲེ། དེ་དག་ག་སྔ་ཆོས་ཀྱང་སྐོར་མ་མང་བོ་བཤད་མྱོང་བ། ད་དག་སློབ་ཚན་བཀོད་སྒྲིག་དེ་དག་ཡ་ཧ་ཟིག་དག་ཡོང་ཡོད་ཙི་གི་ད་སློབ་མ་ཐམས་ཅད་པོ་དག་དེའི་ནང་ཡར་གཞན་ནས་འགྱོ་ནི་ར། དག་དེ་ཟིག་གི་ནི་དག་སང་ནང་སློབ་མ་ཆ་ག་གཅིག་མཐར་ཕྱིན་ན་གཉིས་མཐར་ཕྱིན་ན་ད་ནི་དག་དེ་སློབ་ཚན་འདི་ཡ་ཧ་ཟིག་བཀོད་སྒྲིག་ཡོང་ཡོད་དུས་དེ་དག་ད་རེས་ཆ་ག་ཡ་ཧ་ཟིག་དག་དེ་ཤེས་རིག་འཇོན་ཐང་ཅན་གི་ལོག་ནི་རེད། དག་སློབ་ཚན་ཅང་བཀོད་སྒྲིག་ཡ་ཧ་ཟིག་ཡོང་མ་བོ་དེ་ཁྱེར་འོང་ད་ནི་དག་དེ་མོ་ཕྱོགས་རིས་བ་ཟིག་དེར་བཅད་བཞག་ད་ནི་སང་ན་སློབ་མ་རྣམ་པ་ཡར་དག་མཐར་ཕྱིན་ནི་ཡིན་ན་ད་ནི་དག་དེའི་ཐ་ཚོད་ན་ཅིག་ཕྱོགས་རིས་རེ་ཙམ་ཤེས་ཀྱི་མ་གཏོགས་པ་གཞན་ཅང་དག་མི་ཤེས་ཀྱི། དེ་མོ་དག་རེད་འགྱོ་ནི་དེ་འདི་དེ་ནི། དེ་རྣམ་པ་ཐམས་ཅད་པོ་དེ་རིགས་ད་ནི་དག་འདི་སློབ་སྟོན་གི་ཡིན་ན་ད་ནི་དག་ད་རེས་དེ། སློབ་སྟོན་ཟེར་གྱི་དེ་དག་ད་རེས་ད་སུ་རེད་ཟེར་ན་དག་སློབ་གསོ་གི་ནི་དག་ད་ཐོག་ལ་ཉམས་མྱོང་ཡོད་ནི་ཟིག་ད་ནི་དག་ཆ་རྒྱུས་ཡོད་ནི་ཟིག་དག་དེ་མོ་ཟིག་དག་ད་དགོས་ནི་རེད། ད་དེ་མོ་ཟིག་བཞག་ཡོད་འདྲ་ཡིན་ན་ཡིན་ནི་རེད་དག་ཡིན་དུས་དེ་དག་ད་རེས་དག་ད་རྣམ་པ་ཐམས་ཅད་པོ་ཡིན་ན་དག་ཚོགས་འདུ་མང་བོ་ཚོགས། བགྲོ་གླེང་མང་བོ་ཡིས། ཞིབ་འཇུག་མང་བོ་ཡིས་ཁྱེར་འོང་ད་ནི་དག་ཕྱོགས་ཡོངས་ལ་ཁེབས་ནི་ཟིག་གི་ཐོག་ནས་དག་ད་དེ་དག་འདི་སློབ་ཚན་བཀོད་སྒྲིག་དེ་རིགས་དགོས་འདྲེ་ནི་མི་དག་ད་ཕྱོགས་གཅིག་ཙམ་ཟིག་ད་ནི་དག་ཅིག་དག་ད་རྩོད་པ་ཟིག་རྒྱག་རྒྱུ་དག་ག་ཞིག་ཟིག་ག་སོང་བས། ཨོ་ཅིག་དེ་འཕྲོ་དེ་གི་ཅིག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 ་གི་དེ་གི་ཆོས་སོགས་གི་ཐ་ཚོད་ན་དེ་གི་ཅིག་རོ་མཁས་གི་ཟེར་གྱི། མིག་རོ་མཁས་གི་ཟེར་གྱི། ད་དེ་བཟང་གི་བཟང་གི་མཁས་ན་ཀྱག་ཀྱི་ཐུ་གི། ད་ནི་དེ་གི་ད་དེ་ངར་ཆ་གི་ནང་ནས་དེ་གི་མཁས་བཞག་ན་དེ་གི་ད་ངར་ཆ་གི་ནང་ནས་མཁས་ནི་རེད། མ་མཁས་ན་ངར་ཆ་གི་ནང་ནས་མ་མཁས་ནི་རེད། དེ་གི་དེ་མོ་ཟིག་རེད། ད་མཁས་ན་མཁས་ན་ལེབ་བཟང་། ད་ནི་དེ་གི་ད་སྤྱི་ཁྱབ་ལ་ཁ་ཚང་དེ་གི་མ་བལྟས་དུས་རིག་གནས་གཞན་པ་ཆ་ག་ཉམས་སོང་དུས་དེ་དེ་གི་ཧ་ལས་པ་གི་དེ་གི་གྱོང་གུད་ཆེན་པོ་ནང་གི་དེ་གི་ཆེན་པོ་རེད། དེ་དེ་ན་བོད་ཀྱི་རིག་གནས་ཟེར་གྱི་འདི་ཧ་ལས་པ་གི་དེ་གི་གཏིང་ཟབ་པོ་དེ་གི་དེ་མོ་ཡིན་ནི་རེད། ད་ནི་དེ་གི་ད་གཏིང་ཟབ་པོ་ཡིན་ནི་བཟུང་སྟེ་དེ་དེ་གི་ཡང་སྦྱང་རྒྱུ་བོ་ད་ནི་དེ་གི་ད་དཔེར་ན་གྲྭ་ས་ན་ཡོད་ནི་དེ་གི་བན་དེ་ཆ་གི་སྦྱང་སྦྱང་ཡིན་དེ་རིགས་ཟིག་ཡིན་མ་སྦྱང་དུས་རང་ང་བ་ལ་བ་ལ་ཟིག་གི་དེ་གི་དཔེར་ན་ནི་དེ་གི་ད་སློབ་གྲྭ་ཆ་གི་ནང་ནས་ན་ཅིག་སྦྱང་ན་ད་ནི་དེ་གི་ད་སྤྱི་ཁྱབ་གི་ནི་དེ་གི་སློབ་གྲྭ་ཆེན་མོ་ནང་ནས་ལོ་4་ཙམ་ཟིག་ག་དེ་གི་སྦྱང་འདྲེ་དེ་ཡ་ད་ནི་དེ་གི་ཁིར་གེ་དེ་གི་ད་རང་གི་ཆེད་ལས་ཏག་ཏག་ཟིག་སྦྱང་སྟོན་མ་དེའི་བར་དུ་ན་ཡང་ཅིག་ལ་བ་ལ་བ་མང་ཟིག་སྦྱང་རྒྱུ་བོ་འདྲེ་དེ་གི། ད་དེ་མོ་ཟིག་གི་དེ་གི་ཅིག་ཡོང་དཀའ་ནི་རེད། རེད། དེ་གི་གང་ཡིན་ན་ཡོང་དཀའ་ནི་རེད། དེའི་ཕྱིར་ན་ནི་གཏིང་ཟབ་མོ་ཡིས་དེ་གི་སྦྱང་རྒྱུ་དེ་གལ་ཆེ་དུས་དེ་དེ་གི་ཆེད་ལས་དེ་གི་དགོས་བོ་འདྲེ་ནི་དེ་རྣམ་པ་ཐམས་ཅད་པོ་ནི་དེ་གི་གྲྭ་བ་ཆ་གི་ཡིན་ན་རང་རང་གི་ནི་དེ་གི་གཙོ་བོ་དེ་དེ་གི་ད་ཆོས་དེ་གི་སྦྱང་དགོས་ནི་རེད། ད་ནི་དེ་གི་དེའི་ཞོར་ལ་དེ་གི་ཆེད་ལས་ཆ་ག་སྦྱང་ཡི་སྒོར་སྒོར་ཡེ་རོགས་ཅི་ནི་མི་དེ་གི་དེ་མ་ཡིན་ནི་བཟུང་སྟེ་བར་ལོང་དེ། དེ་གི་དེ་རིག་གནས་ཆ་ག་རྒྱུན་ཆད་དེ་དེ་མོ་རེད་འགྱོ་ནི་རེད། ནི་དེ་རྣམ་པ་ཐམས་ཅད་ཀྱི་ཐུགས་ལ་འཛིན་རོགས་གྱིས་ཟེར་དེ་གི་རེད། འདི་ན་ད་ནི་དེ་གི་མདོར་ན་དེ་གི་རིག་གནས་དེ་གི་རིག་པའི་གནས་ལྔ་བོ་དེ་དེ་གི་སྦྱང་དགོས་འདྲེ། སྦྱང་ན་ནི་དེ་གི་ད་རེས་ད། དེ་དེ་གི་ད་རེས་དེ་ལྟ་བུའི་དེ་གི་སྦྱང་བའི་སྟེང་དུ་དེ་རིག་པའི་གནས་ལྔ་བོ་ཐམས་ཅད་པོ་དེ་རིགས་སྦྱང་ནི་ཡིན་ན་དེ་གི་དེ་ལྟ་བུའི་གང་ཟག་དེ་ལ་དེ་གི་བསོད་ནམས་ཀྱི་ལོག་འདྲེ་ཟིན་རེད། ད་ད་ལྟ་ཆ་ག་ཅང་དེ་གི་ད་རེས་དེ་རིག་གནས་རང་དེ་འཇིག་རྟེན་གྱི་རིག་གནས་ཆ་ག་སྦྱང་གི་བསྡད་དེ་ཅང་དོན་དག་མ་ག་ཟེར་ན་དོན་དག་ལ་ཡོད། དེ་གི་བསོད་ནམས་མི་འགྱུར་གང་ཡང་མེད་ཟེར། ད་ནི་ཐམས་ཅད་པོ་བསོད་ནམས་ཀྱི་དེ་ད་རེས་དེ་གི་དེ་ཚོགས་ཀྱི་ལོག་འགྱོ་ནི་རེད་ཟེར་འདྲེ། དེ་ཡིན་ཟིག་གི་སྦྱང་དགོས་འདྲེ་སོང་འདྲེ་ནི་དེ་ཁྱེད་རྣམ་པས་ཐུན་མོང་ཟིག་དེ་གི་སྦྱང་རོགས་གྱིས། དེ་གི་ད་དེ་བས་འདི་ནང་ན་ནི་དེ་གི་ཅིག་དེ་གི་ད་བ་འདི་ནི་མང་ནི་རེད། དེ་གི་ཚང་མ་ལོ་ཉུང་ཏག་ཏག་རེད། དེ་གི་དེ་ཡིན་ཟིག་གི་ནི་དེ་གི་ཕྱོགས་ཐམས་ཅད་པོ་ལ་དེ་གི་ཁེབས་ཀྱི་ཟིག་དེ་གི་སྦྱང་དགོས་གི། ད་ང་ཅིག་གི་ལ་རུང་སྒར་འདྲ་ར་འདི་མོ་དེ་གི་སྒར་ཆེ་བོ་ཟིག་གི་ཡིན་ནི་ཡིན་ན་ཕྱོགས་ཐམས་ཅད་པོ་ལ་ཁེབས་ཀྱི་ཟིག་གི་ཁྱེད་རང་ད་ནི་དེ་གི་དེ་སློབ་སྦྱོང་ཡེ་དགོས་གི། དེ་གི་དེ་འདྲ་བ་ཟིག་བན་དེ་ཡིན་ན་འདྲ་འདྲ་རེད། དེ་གི་ཇོ་མོ་ཡིན་ན་འདྲ་འདྲ། ཨ་ན་མ་ན་ཁྱད་པར་ཅིག་ཅི་ཡོད་ནི་མ་རེད། དེ་གི་བན་དེ་གི་ཆི་ཟིག་ག་སློབ་སྦྱོང་ཡིན་ན་ཇོ་མོ་ཡང་དེ་གི་དེ་སློབ་སྦྱོང་ཡེ་དགོས་ནི་རེད། དེ་གི་ཁྱད་པར་ཟིག་ཅིག་ཅི་ཡོད་ནི་མ་རེད། ཡོད་མ་འཛམ་བུ་གླིང་ང་བལྟས་ད་འཛམ་བུ་གླིང་གི་སྐྱེས་པའི་ཆི་ཟིག་ག་སློབ་སྦྱོང་ཡིན་ན་བུད་མེད་གི་དེ་སློབ་སྦྱོང་ཡེ་ག་དེ་སློབ་སྦྱོང་ཡེ་གི། འཛམ་བུ་གླིང་ང་དེར་ཡིན་ནི་བཟུང་སྟེ་ང་ཞིག་གི་དེ་གི་ཆོས་པ་ཆ་གི་ཡིན་ན་ད་ནི་དེ་གི་སྐྱེས་པའི་ཆི་ཟིག་ག་སློབ་སྦྱོང་ཡིན་ན་དེ་བུད་མེད་གི་དེ་གི་དེ་ལ་སློབ་སྦྱོང་ལས་ཡེ། དེ་ཡིན་དུས། ཆ་གི་དེ་གི་རིག་པའི་གནས་10་བོ་དེ་ནི་དེ་གི་ད་ཁ་ཚང་གི་མི་ཚང་གི་དེ་གི་ཆ་གི་ལྟ་ཡག་ཅིག་རེད། དེ་གི་བླ་རུང་སྒར་འདི་ན་དེ་གི་རིག་པའི་གནས་ལྔ་བོ་ཡག་གི། དེ་གི་རིག་པའི་གནས་10་བོ་ཡག་གི། དེ་གི་ཡ་ཁ་ང་ཞིག་གི་དེ་གི་རིག་པའི་གནས་ལྔ་བོ་རིག་པའི་གནས་10་བོ་ཡོད་ནི་རེད། དེ་གི་ད་ཡོད་ན་དེ་ཆ་ག་ཐམས་ཅད་པོ་རང་ཅིག་ཡོད་ནི་རེད་ཟེར་མྱིང་ཟིག་བཏགས་ཀྱི་ཙིག་མ་ཡིན་པར་ནི་དེ་གི་འདི་ཆ་ག་གཏིང་ཟབ་མོ་ཡེད་དགོས་གི། དེ་འདི་ལ་ལ་ཟིག་དེ་གི་འདི་ཡན་ལག་གི་སློབ་གྲྭ་ལ་ལ་ཟིག་དེ་གི་ཅིག་ཙི་གི་ཐ་བོ་བསམ་དུས་ནི་ཅིག་མཐར་ཕྱིན་ཚར་འདྲེ་ཟིག་ད་ནི་དེ་གི་མཐར་ཕྱིན་ནས་བུད་འགྱོ་གི། ད་ནི་དེ་གི་ད་དེ་ཆ་ག་དེ་མོ་ཟིག་གི་དེ་གི་ལ་ལ་ཟིག་དེ་འདི་བཟོ་འདྲ་ད་ནི་དེ་གི་དེ་མོ་ལ་ལ་ཟིག་དེ་ལོ་གསུམ་གི་མཐར་ཕྱིན་ད་ཡིན་ན་ད་ནི་དེ་གི་དེ་ན་ནང་ང་དེ་ང་ཞིག་གི་གཟེངས་རྟགས་བྱིན་དེ་བརྫིས་དེ་གི་ཞིག་མགོ་ཙི་འུ་ཚུགས་ག་བོ་བསམ་དུས་མཐར་ཕྱིན་ནས་བསྡད། དེ་མོ་ཟིག་རེད། ད་དེ་མོ་ཟིག་གི་ཡོང་ནི་མ་རེད། དེ་གི་ད་རེས་མཐར་དེ་གི་རིམ་པ་དང་པོ་མཐར་ཕྱིན་ན་ད་ནི་དེ་འཕྲོ་གཏིང་ཇེ་ཟབ་བ་ང་གི་ཁྱེར་འོང་ད་ནི་རིམ་པ་གཉིས་པ་བཞེངས། རིམ་པ་གསུམ་པ་བཞེངས་ཁྱེར་འོང་ད་ནི་དེ་རིགས་ཡར་གཏིང་ཇེ་ཟབ་ཇེ་ཟབ་ཇེ་ཟབ་བ་འགྱུར་དགོས་གི་ནི་མི་རང་ང་རྨང་གཞི་ཁི་ཅིག་ཟིག་བཞེངས་ཁྱེར་འོང་ད་མཐར་ཕྱིན་འདྲེ་བརྫིས་ཁྱེར་འོང་དེ་གི་ཧ་ར་བ་ད་སོང་ད་ཆི་ཟིག་ཕན་ཐོགས་གི་རེད། ཅིག་ཅོ་ཧྥི་རྩེ་མོ་ཟིག་ཕན་ཐོགས་གི་ནི་མ་རེད། དེ་གི་གནའ་ཟིག་ག་བཟོ་ཟིག་ག་དེ་གི་བཞེངས་མྱོང་ཟིག་ན་མྱོང་ཟིག་སྐྱིད་འཛའ་ཟིག་མ་གཏོགས་པ། ཅི་ཡོད་རྒྱུ་མ་རེད། དེ་གི་དེ་ན་ལག་ལེན་ན་མ་བཏབ་ནས་བཟུང་སྟེ་ནི་དེ་གི་ད་འདི་མཚམས་གི་ནི་དེ་གི་དེ་ཅིག་དེ་གི་བཞེངས་ནི་རེད་ཟེར་གྱི་ཙིག་ཅང་ཡོད་མ་རེད། ནི་དེ་རྣམ་པ་ཐམས་ཅད་པོ་དེ་གི་དེ་རིགས་མ་ཡིན་དེ་ཁྱེར་འོང་དགེ་རྒན་ཆ་ག་ཡིན་ན་ད་ནི་སློབ་ཚན་ཆ་ག་ཡར་གཏིང་ཇེ་ཟབ་བ་ང་གི་ཁྱེར་འོང་ཇེ་བཟང་ང་དེ་གི་གཏོང་རྒྱུ་དང་ནི་དེ་གི་སློབ་མ་ཆ་ག་ད་ནི་དེ་གི་རང་ང་ཅིག་ཁི་ཅིག་ཟིག་དེ་གི་ད་རྨང་གཞི་ཟིག་དེ་གི་བཞེངས་ཨེ་བཞེངས་ན་བཞེངས་ཟིག་ཡིན་དེ་གི་སྐྱེར་མ་འཇོག་གི་ད་ནི་ལ་ཅིག་བཞེངས་དུས་གཏིང་ཟབ་ཟིག་དེ་གི་ཨེ་ཤེས་མི་ཤེས་དེ་གི་ལྟ་རྒྱུ་བོ་དེ་ཆ་གི་སྐོར་དེ་ཀྱག་ཀྱག་གི་དེ་གི་གལ་ཆེན་པོ་རེད། དེ་གི་ད་ང་ཆ་གི་དེ་གི་བོད་གི་དེ་གི་རིག་གནས་འདི་བོ་རང་ལ་དེ་གི་བསམ་བློ་བཏང་ནས་ན་ཀྱག་ཀྱག་གི་རིག་གནས་ཕུན་སུམ་ཚོགས་པ་ཨ་ཙི་ཟིག་དེ་གི་ང་ཆ་གི་རང་རང་གི་ཅིག་བརྫིས་ད་ནི་མ་ཡིན་པར་ན་དེ་གི་རིག་གནས་འདི་ཆ་ག་དེ་གི་ཡོད་རེད། ད་དེ་ང་ཆ་གི་འདང་ཟིག་བརྒྱབ་ན་ཁ་སང་དེ་རིང་དུས་རབས་21་པ་ཟིག་གི་དེ་གི་ད་རེད། དེ་གི་ད་དུས་རབས་གསར་བ་ཟིག་རེད། དེ་གི་ད་སྤྱི་ཚོགས་གསར་བ་ཟིག་རེད། དེ་གི་འདིར་བལྟས་ཀྱང་ན་ང་ཆ་ག་འདྲ་ཟིག་གི་ཡིན་ན་ད་ནི་དེ་གི་ད་དེ་གི་ཅིག་རྒྱལ་ཕྱི་ནང་གང་ཡིན་ན་དེ་གི་སོང་ངས་དེ་གི་བལྟས་ཡོད་ད་ནི་ན་དེ་གི་ཆེན་པོ་ཟིག་དེ་གི་མ་ཤེས་ན་ད་ནི་དེ་གི་ད་མྱི་འགྱོ་ལུགས་ད་ནི་འདུག་ལུགས་ཟེར་གྱི་མེད་གི། དེ་གི་ཆ་གི་བསམ་ལུགས་ཟེར་གྱི་མེད་གི། དེ་གི་ག་ལ་གང་འཚམ་ཤོག་གོ་ཤོག་གོ་རེད། དེ་གི་གོ་བོ་འདྲེ་ན་གོ་བོ་ཡོད་ན་དེའི་ཐ་ཚོད་དེ་ནི་དེ་གི་ད་འདི་རིན་ཐང་ཅི་ག་མ་གི་བསམ་གྱི་དེ་མོ་རིག་གནས་ཟིག་ད་ནི་དེ་གི་ད་འདི་ད་རང་གནའ་ཟིག་ག་དེ་རིགས་རྫས་ཡོད་ད་འདྲེ་ནི་མི་དེ་བས་དེ་བས་ངོ་མའི་ངོ་མ་དོན་གི་ཐོག་ནས་ནི་འདི་གི་ཅིག་རིག་པ་རྣམ་དག་ཟིག་གི་ཅིག་སྒྲུབ་དགོས་ན་ཅིག་ཅག་གི་དེ་གི་ད་རེད། ད་རང་དེ་ཡིན་ཡིན་བསམ་གི་ད་ནི་ཟིག་མ་གཏོགས་པ་ཅི་ག་མ་གི་བསམ་གྱི་ཅིག་དེ་མོ་གི་ནི་དེ་གི་རིག་གནས་ཟིག་ཡིན་བཞག་ན། ད་རེས་རྫས་ནི་བོ་དེ་ལྟར་ངར་ཆེ་གེ་ད་ནི་དེ་གི་ད་གནའ་ཟིག་ག་ཅིག་དེ་གི་ད་རེས་གནའ་མྱི་ཟིག་གི་ནི་ ཅིག་དག་མ་གོ་བཞག་ནས་ཡིན་ན་ད་ནི་གནའ་གི་སྐྱེས་བུ་དམ་པ་རྣམས་ཀྱིས་ལོས་གོ། ད་ནི་ད་སྤྱིར་བཏང་གི་མྱི་ཕལ་བ་ཟིག་གིས་མི་གོ་ན་ད་ནི་དག་ད་ས་གི་ཁུག་ཁུག་ཞིག་གི་ནང་ནས་བསྡད་བསྡད་དེ་མི་གོ་ན་ཐང་ནི་རེད། ད་ནི་དག་ཁ་སང་དེ་རིང་དེ་མོ་གི་ནི་དག་ད་རེད། ད་བརྡ་འཕྲིན་གི་དུས་རབས་ཟེར་དེ་འདྲ་མི་འདྲ་ཆ་ག་ཞིག་དག་དེ་ཡོད་འདྲི། དེ་ཡིན་ཟིག་གི་ནི་དེ་མི་གོ་དོན་མ་ག་ད་ནི་དེ་ཡིན་ན། དེ་ཡིན་ན་ད་ནི་དག་ད་རེད། ད་དེ་མོ་གི་དུས་ཚོད་རིག་གནས་སྣ་མ་སྣ་ཚོགས། བསམ་བློ་སྣ་མ་སྣ་ཚོགས། དེ་འཕྲོ་འདྲ་བརྡ་འཕྲིན་སྣ་མ་སྣ་ཚོགས་དག་དེ་རེད། དེ་ཕན་ཚུན་དེ་འཕྲོ་དག་ད་དག་འཁྲུག་འཛིང་སུ་གྱུར་ཡོད་པའི་གནས་སྐབས་ཟིག་རེད། ད་དེ་ཡིན་ན་ད་ནི་དེའི་གནས་སྐབས་དེ་ལ་བལྟས་ན་ང་ཞིག་གི་བོད་ཀྱི་རིག་གནས་འདི་གང་ཅན་པོ་ཡིན་ན་ད་ནི་རིན་ཐང་དམིགས་བསལ་བ་ཟིག་དག་ཡོད་ནོ་དེ་ནི་དག་ད་རེད། གཞན་ལ་བསྡུར་ན་དག་ཤེས་གི་འདུག་ཅི་ཟིག་རེད་ནི། དག་ཟེར་གི་འདུག་འདྲེ་ནི་མི། ད་དེ་མིན་ནས་བཟུང་སྟེ་ད་རང་ང་ཞིག་གི་གནའ་ཟིག་ག་དག་ད་རེད་ད། འོ་དག་ཨ་ཕའི་ཁ་བོར་གཙང་ཞེན་ཅན་པོ་ཡི་ཁྱེར་འོང་ད་ནི་ད་འདི་ངས་ང་ཞིག་གི་གནའ་ཟིག་གི་ཅིག་ཡིན་འདྲེ་ནི། དག་འདི་ཡིན་ན་མིན་ན་དག་ད་རེད་ཡར་དར་སྤེལ་ཡེད་དགོས་འདྲི་བཟླས་ན་དེ་ད་ཅང་རྒྱུ་མཚན་ཡོད་ནི་མ་རེད། འོ་གནའ་གི་དར་སྤེལ་ཡེད་དགོས་ནི་གནའ་གི་ཅིག་ཡིན་ནི་ཟིག་གི་གནའ་གི་ཡིན་པོ་ཆ་ག་དར་སྤེལ་ཡེད་གི་འདུག་དགོས་པའི་རྒྱུ་མཚན་ཅིག་ག་ཡོད་ནི་མ་རེད། དག་དེ་ཡིན་ན། དེ་ཟེར་གོ་ནི་མ་རེད། དག་གནའ་གི་ཡིན་མིན་ཟིག་གི་དོན་དག་ཟིག་ག་མ་རེད། གཙོ་བོ་དེ་ནི་དག་ད་རེད། གནའ་གི་ཡིན་ན་ད་ཡང་རིན་ཐང་ཡོད་ནི་དེ་མོ་ཟིག་ཡིན་ནི་དག་དག་ཟེར་གོ་འདྲེ། དེ་ཕྱིར་ན་དེ་རྣམ་པ་ཐམས་ཅད་པོ་དག་སློབ་མ་ཆ་ག་དེ་རིང་སློབ་སྦྱོང་ཡག་པ་ཡེད་ཀྱི་དག་ཆུ་ཚོད་གཉིས་དེ་སློབ་སྦྱོང་ཀྱག་ཀྱག་གི་དག་སྒོར་སྒོར་ཡེད་ཀྱི། དེ་འཕྲོ་དག་ད་རེད་སློབ་སྟོན་གི་ནི་དག་ད་རེད། འདི་འཆར་འགོད་ཡེད་ནི་ནམ་གེ་ད་ནི་དག་ད་སློབ་ཚན་འཆར་འགོད་ཀྱག་ཀྱག་གི་དག་ཡག་པ་དག་དག་སྙོམས་མོ་རིག་པའི་གནས་བཅུ་བོ་ཐམས་ཅད་པོ་ལ་དག་ཁེབས་ཡོད་ནི། དེ་མ་ཚད་ད་རུང་དེང་སང་གི་ཡིན་ན་ང་ཞིག་གི་དཔེར་ན་འདི་ན་རྒྱ་ཡིག་དབྱིན་ཇི་ད་ནི་རྩིས་འཕྲུལ་ལ་སོགས་པ་བཤད་གོ་འདྲེ། དག་འདི་སྦྱང་གོ་ནི་འདི་ཚོ་ཡིན་ན་ད་ནི་དག་ད་ཅིག་དག་བ་ལ་བ་ལ་དེ་མོ་ཅིག་དག་རང་ཅིག་དག་དེ་མོ་ཟིག་ཡེད་གཏོང་མི་ཉན་གི་ནི་མི། དག་འདི་ན་འབའ་ཅིག་སྦྱང་ནི་དགོས་ནི་རེད། དུས་ཚོད་ཙི་ནི་འཕྲོ་བརླག་ཡེད་ད་ནི་ཅང་སྦྱང་སྦྱང་ཆི་སྦྱང་འདི་སྦྱང་དག་ཕན་ཐོགས་མེད་ནི་ཟིག་གི་ལོག་སོང་ན་མི་ཉན་གི། དེ་ཡན་ཆོད་དུ་ནི་དག་ཐུན་མོང་ཟིག་དག་སློབ་ཚན་གོ་སྒྲིག་ཡག་པ་ཟིག་ཡེད་རྒྱུ། ད་ནི་དེ་ནི་གཏིང་ཇེ་ཟབ་དེ་མངགས་ཀྱི་འོག་ཏུ་དག་གལ་ཆེ་གི་ནི་མི། དག་ད་ནི་ཞིག་གི་ཁི་ཅི་ཟིག་དག་སྦྱང་ངེ་ད་ཁྱོད་དག་མཐར་ཕྱིན་ནི་མཛེས་མངགས་ད་འདི་དེ། དག་མི་ཉན་གི་ནི། དེ་ཚོ་ཐུགས་ལ་འཛིན་རོགས་གྱིས། དག་ད་འདི་ནང་ན་འདི་རེད། ད་རིག་པའི་གནས་ལྔ་ཐམས་ཅད་པོ་དག་སྦྱང་དགོས་འདྲེ་གསུངས་ནས། དག་ད་རྒྱལ་སྲས་རྣམས་ཀྱིས་མི་བསླུ་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་ཡི། ད་ནི་དག་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་ཡིན་ན་སྦྱང་དགོས་འདྲེ། དག་མི་བསླུ་རྒྱུ་ཟིག་ཅི་ཡོད་ནི་མ་རེད་གསུངས་རེད། དག་དེ་ལྟར་བསླབ་བྱ་རྣམས་ལེགས་པར་དག་ཤེས་ཤིང་སློབ་པར་དག་གནས་པའི་དག་མཁས་པ་ལ་བསོད་ནམས་འདི་མི་འགྱུར་བའང་ཅི་ཡོད་ནི་མ་རེད་ཟེར། ད་ང་ཆ་ག་བན་དེ་ཏག་ཏག་རེད། དག་ཐར་པ་ཐམས་ཅད་མཁྱེན་པ་དོན་དུ་གཉེར་ནི་ཏག་ཏག་རེད། དེ་མོ་དག་རིག་གནས་འདྲ་བ་ལ་བ་ལ་མང་བོ་སྦྱང་གི་བསྡད་མ་བསྡད་མ་ག་ཟེར་ན་བསྡད་མ་བསྡད་ལེ་ཡོ། དེ་དག་ཐམས་ཅད་པོ་ཡང་ནི་དག་བསོད་ནམས་འདི་འགྱུར་ནི་རེད།